ཨོ་ཁེ། རྣམ་པ་ཚོར་གཅིག་བསྟན་དགོས་རོགས། རུམ་ཡོད་ཟིན་སོ་འདུག་གི། རུམ་དེ་ངས་ཅ་པལ་འཚོལ་ག་ཕྱིན་འདུག་རོགས། འདི་འོག་ལ་ལྟ་ད། དཀོན་མཆོག་གསུམ། ད་འདི་ག་རེ་ཨང་གུ། ཏུས་པོ་ངས་རྣམ་པ་ཚོར་ཀྲོ་སྤར་སྟོན་དགོས་རོགས། ཨ་ནུ་ཀེ། དཀོན་མཆོག་གསུམ། My God. ཞེ་ན་ན་དཀོན་མཆོག་གསུམ། ད་དེ། ག་འདྲ་ཆོག་ད། ད་ངས་དཀོན་མཆོག་གསུམ། དེ་ཕྱི་ལོགས་སྟོན་བཞིན་གི། ད་ད་ས། མ་ཎི་པདྨེ་ཧཱུྃ། ད་ད་ནང་ལོགས་ཚང་མ་ཁོག་སྟོང་རེད་ཤག་ཟིང་སོང་དོ། རྣམ་པ་ཚོ་དེ་ཧང་སང་ཡི་གེར་ད། ང་ཡི་རུམ་ནང་ལོགས་ལ་འཛུལ་བ་དང་ནང་ལོགས་ལ་དྲི་མ་ཅིག་ཁ་སོ། ད་དེ་ལ་དེ་འདྲའི་མ་ཤེས་ཞེ་ཞེ་ཀམ་པི་ལེན་བྱས་དེ་འདྲ་གང་ཡོད་མ་རེད་རོ། ད་ད་དཀོན་མཆོག་གསུམ། མ་ཎི་པདྨེ་ཧཱུྃ། མ་ཎི་པདྨེ་ཧཱུྃ། ངས་འདི་གི་ཕྱི་ལོགས་བཏོན་ཡོད་པ། ལགས་སོ་ད། རུམ་ཚང་མ་དང་པོ་སེ་ནི་ཊའི་ཛི་ཅིག་བྱས་རེད་ཤག་གི། སེ་ནི་ཊའི་ཛི་མ་བྱས་ན་ཡོང་ས་མ་རེད། ཨོ་ཁེ། ཚང་མ་ལོ་ལ་སྔ་དྲོ་བདེ་ལེགས། ཨ་ནི་ཚང་མ་བདེ་པོ་ཡིན་ཤག་ད། ཁ་སང་རྣམ་པ་ཚོ་གིས་བརྙན་ཐུང་འདི་གཟིགས་ཡོད་ཀྱི་རེད། རྣམ་པ་ཚོ་གིས་གཟིགས་མེད་ན་གཟིགས་རོགས་བྱེད། ཨ་ནི་མང་པོ་ཅིག་གིས་དགའ་པོ་དཔེ་བྱེད་ཤག་རོ། ཨ་ནི་སྦིར་ནས་ད་ང་ཚོ་དེ་ཚོང་རྒྱག་ས་བར་དུ་སླེབས་ཡོད། ད་ད་ད། ཨ་ནི་ཕི་རེ་ཤ་ཨབ་བྱས་པ་གདོང་པ་དེ་ཚོ་བཀྲུས། ད་འགྲོ་ཡར་ད་ཉིན་གུང་ད་རྣམ་པ་ཚོར་ངས་བསྟན་དགོས་ར། འགྲིག་འགྲིག་ཡོད་ཤུགས་ཆེན་པོ་ཆགས་ཡ་རེད། ཚ་བ་ཡོད་ཤུགས་ཆེན་པོ་ཆགས་ཡ་རེད། ངས་ཕོན་ནང་ལོགས་པུ་རུབ་བྱས་པའི་བསྟན་དགོས་ར། ཞོགས་ཀས་ད་དེ་ཚ་བོ་འགྲོ་འདུག་ར། ད་ལྟ་གཅིག་ག་ལ་ང་བསྡད་ས་འདི་ད་ལྟ་ཨེ་སི་ནང་བསྡད་དུས་སུ་ཡང་དེ་ཞིག་ལྷོད་ལྷོད་འགྲོ་ཞིག་རེད་ཤག་ར། ད་ད་འདི་བྱས་ནས་ཞོགས་ཇ་ཞིག་ཟ། དེ་ནས་ཁང་པ་འཚོལ་དགོས་འདུག་ར། ཁང་པ་འཚོལ་བྱས་ར། རྣམ་པ་ཚོ་ལ་སྟོན་གི་སྟོན་གི་ཆུ་ར། མཉམ་དུ་ལ་ཨ་ནི་ཏིས་ཞིག་ཨེགས་པི་ལོར་བྱེད་ར། ང་ཚོ་གི་ས་ཆ་དེ་ར། ལགས་སོ། ད་ལྟ་དེ་ང་རང་གི་ཅིག་བརྙན་ཐུང་དེ་ཊི་ཝི་ནང་ལོགས་ལ་ག་འདྲས་མཐོང་གི་འདུག་ཀོ་ལི་ཊི་ངས་ལྟ་བསྡད་ཡོད། རྣམ་པ་ཚོ་འདི་ལྟ་ཡོད་ཀྱི་རེད། ཀིའུ་ཨེན་ཨེ་ནང་ལོགས་ལ། ད། དེ་ངས་དེ་འདི་ཁྱེར་ཡོད་ད། མལ་ཊི་པི་ལ་གར་དེ་རྣམ་པ་ཚོ་མཇུག་མ་ཕར་ཚུར་ག་པར་འཐེན་ནས་མལ་ཊི་པི་ལ་གར་དེ་ཁྱེར་ཐུབ་པ་ཡིན་ན། དེ་ད་ང་ཚོ་ལ་གློག་ཅ་ལག་མང་པོ་རེད་བ། འདི་ཕོན་ཅར་ཇི་བྱེད་ས། བེ་ཊི་རི་བེག་ཨབ་ཅར་ཇི་བྱེད་ས། གོ་པྲོ་ཅར་ཇི་བྱེད་ས། ཨ་ནི་ཝན་པ་ལ་སི་ཕོན་འདི་ཕོན་ཅར་ཇི་བྱེད་ས། ཆ་ཚང་ཅིག་དགོས་རེད་བ། ཨོ་ཁེ། ལགས་སོ། རྣམ་པ་ཚོ་མུ་མཐུད་གཟིགས་རོགས་བྱེད། གནམ་གཤིས་བྱོས་ར། ཌིག་རི་35་རེད་ཤག་ར། ཨ་ནི་ཌིག་རི་35། ཉིན་གུང་ཆུ་ཚོད་12་ལ་36་ཆགས་འདུག 37། 37་བར་དུ་བསྡད་ཀྱི་འདུག་ར། ཨོ་ཁེ། ཨ་ནི་ད་ལྟ་སྦིར་ལ་ག་འདྲ་འདུག་ལྟ་བ་ལ་ལ་ན། ད་ལྟ་27། 10 སྐོར་ཁེལ་བ་འདུག་ང་ཚོ་དེ་ཀང་ར་ལ་27་རེད། ད་ལྟ་དེ་ལ་37་སླེབས་འདུག་ཨོ་ཁེ། ཨོ་ཁེ། ད་ང་དེ་ཞོགས་ཇ་ཟ་ག་འདུག་སླེབས་ཡིན་པ། ང་འདི་ག་ནས་ལ་ཞོགས་ཇ་ཡག་པོ་ཁྱོན་རག་མ་རེད་ད། དམིགས་བསལ་གྱི་སྒོ་ང་འགྲོ་ད་རག་གི་མ་རེད། སོང་ཙང་ངས་ཀྱི་ཨ་ནི་ཡིན་ད་ལྟ། པོ་རོན་ཊ་གཅིག་ང་ཡིན། ཨ་ནི་ཆོ་ལེ་བ་ཊུ་ར་གཅིག་ང་ཡིན། ཨ་ནི་ཇ་གཅིག་ང་ཡིན་པ། ད་ལྟ་ཁོ་རང་ནས་ཚ་བ་ཞེ་པོ་ཆགས་ཤག་ཁོ་རང་འདུག་སོང་། འདི་ད་ལྟ་མ། ཨོ་ཁེ། ད་ངས་ཅིག་པོ་རོན་ཊ་ད་སླེབས་སོང་། འདི་ཆོ་ལེ་བ་ཊུ་ར་སླེབས་སོང་། དེ་པུ་རི་ག་འདྲ་ཡག་པོ་བཟོས་ཤག་ཚུར་ལྟ་དོ། ཚ་བོ་འགྲོ་རེད་ལེ། འདི་ཁོང་ཚོ་གི་ཆོ་ལེ་དེ་སླེབས་སོང་། ལྟ་རོགས་རོགས་ད། ཨོ་ཁེ། ད་ཁ་ལག་ཟ་ཚར་སོང་། ཨ་ནི་ཁ་ལག་ཟ་ཚར། ཁ་ལག་ཟ་གི་ཟ་གི་ང་ག་རེ་དྲན་སོང་ལབ་པ་ན། ད་རྣམ་པ་ཚོ་ངེད་ཀྱི་བརྙན་ཐུང་མང་པོ་ཞིག་ལྟ་གི་ཡོད་རེད། ཨ་ནི་འདི་བརྙན་ཐུང་ལྟ་ཚར་བའི་རྗེས་ལ་ཨ་ནི་རྣམ་པ་ཚོ་གི་ཁ་ཤས་ཀྱིས་དགའ་རྟགས་སྤྲད་ཀྱི་ཡོད་རེད། ཁ་ཤས་ཀྱིས་མཆན་བྲིས་ཀྱི་ཡོད་རེད་བ། དགའ་རྟགས་ལབ་ན་ལའིཀ་བྱེད། མཆན་ལབ་ན་ཀོ་མེན་ཊི་རེད་བ། འོ་འདི་ཚོ་བྲིས་དུས་སྐབས་སུ་ལ་ང་རང་གི་བསམ་ཚུལ་རེད་ད། རྣམ་པ་ཚོ་ཀོ་མེན་ཊི་བྲིས་དུས་སྐབས་སུ་ལ་རྣམ་པ་ཚོ་བོད་ཡིག་བྲིས་ཤེས་པ་ཡིན་ན་ཨ་ནི་བོད་ཡིག་བྲིས་ནས་ཅིག་གི་ག་ལབ་དགོས་རེད་ད། བོད་ཡིག་ཐོག་ནས་བྲིས་པ་ཡིན་ན་ཨ་ནི་ཚང་མ་ལོ་ལ་ཅིག་ག་ལབ་དགོས་རེད། ང་ཚོ་ནམ་རྒྱུན་དུ་ལབ་བསྡད་ཡོད་རེད་བ། སྐད་ཡིག་འདི་གལ་ཆེན་པོ་རེད། སྐད་ཡིག་འདི་བདག་པོ་རྒྱག་དགོས་རེད་ལབ་ཅིག་ལབ་བསྡད་ཡོད་རེད་བ། ད་འདི་ངེད་ཀྱི་ཁ་ཡོད་ལག་ཡོད་ཀྱི་ཕན་ཐོགས་རེད་བསམ་གྱི་འདུག་རེད་བ། ཨ་ནི་བྲིས་ཤེས་པ་ཡིན་ན་རྣམ་པ་ཚོ་བྲིས་རོགས་བྱེད་རོགས། ད་གལ་སྲིད་རྣམ་པ་ཚོ་བྲིས་ཤེས་ཀྱི་མེད་པ་འདྲ་ཅིག་ཡིན་པ་ཡིན་ན་དེ་ག་ཡོད་མ་རེད་རོ། ཨ་ནི་ཨིན་ཇི་བྲིས་ནས་གནད་འགག་དང་མི་འདུག་རོ། ཨ་ནི་བྲིས་ཤེས་ཀྱི་ཡོད་པ་ཡིན་ན་བོད་ཡིག་བྲིས་ཤེས་ཀྱི་ཤེས་ཀྱི་ཨ་ནི་ཡང་ཨིན་ཇི་བྲིས་པ་ན་ཡང་དེ་ཞིག་ཁྱད་མཚར་འདུག་ཨ་ནི་ང་ཡིན་ནས་ཨ་ནི་ལན་དེ་འདྲའི་སླེབས་དུས་སྐབས་སུ་ལ་ཡང་ཨིན་ཇི་བྲིས་མཁན་ཅིག་ལ་ངེད་ཀྱི་བོད་ཡིག་ཐོག་ནས་ཕར་བྲིས་པ་ན་ཡང་ཁོ་དེ་ཅིག་ཡང་ཁྱད་མཚར་བ་འདྲ་ཆགས་ཀྱི་འདུག་དེ་སོང་ཙང་ངས་བོད་ཡིག་གི་རྣམ་པ་ཚོ་ང་ལ་ད་ལྟ་ཅིག་གི་མཆན་ཀོ་མེན་ཊི་བྲིས་མཁན་དེ་ཚོ་ལ་ངེད་ཀྱི་བོད་ཡིག་ཁོ་རང་ལ་བྲིས་ཀྱི་ཡོད་རོ། སོང་ཙང་ངས་འོན་ཏེ་ད་ལྟ་བསྡད་ཀྱི་བསྡད་ཀྱི་ཨ་ནི་ཞོགས་ཇ་ཟ་གི་ཟ་གི་ངས་དེ་འདྲ་འདྲ་ཅིག་དྲན་སོང་། ངས་དྲན་རྒྱུའི་སྐད་ཆ་འདི་རྣམ་པ་ཚོ་ལ་མར་བཞག་ཡིན་རོ། ལན་མ་ལན་འདི་རྣམ་པ་ཚོ་ལག་པ་ལ་ཡོད་རེད་རོ། ཨོ་ཁེ། ཨ་ནི་གཞན་པ་དམིགས་བསལ་དེ་འདྲ་གས་ལབ་ཡ་མེད། ད་འདིའི་རྗེས་ལ་ང་ད་ལྟ་ཁ་སང་ད་ལྟ་ནང་འདི་ཚོ་ནང་ཚན་ཡིན་པ་ནང་འདི་ད་རག་སོང་ར། ངས་རྣམ་པ་ཚོ་ལ་ནང་འདི་སྟོན་དགོས་རོ། ཨོ་ཁེ། ཨོ་ཁེ། ད་ང་ཚོ་ད་ལྟ་རུམ་འདི་ག་བ་ལ་རག་ཡོད་མེད་ད་ལྟ་གནས་སྐབས་ཆ་ལ་བེད་ཤོར་ད་ཆ་ཡོད་མ་རེད། ད་སྟོན་དགོས་ར་རུམ། ད་དེ་འདྲ་འདྲ་བོ་ཞིག་རེད། ད་ལྟ་རུམ་ཞེད་སྣང་ཚ་ཚ་ཞིག་ཡོད་ད། अच्छा ये वो टॉयलेट है ना? གསང་སྤྱོད་དེ་ལ་ཡོད་རེད། ཐབ་ཚང་འདི་རེད། ཨ་ནི་རུམ་གཅིག་འདི་ནང་ལོགས་ལ་ར། རླུང་འཁོར་དང་ཁེ་པོ་བྱེད་མ་རེད་ད། एक रूम है। ये जलेगा ये? नहीं, ये नहीं जलेगा, ये खराब हुआ है। ये बना सकते हैं ना बाद में? हाँ, बना सकते हो। अच्छा। གསང་སྤྱོད་ཡང་ཞེད་སྣང་ཚ་ཚ་ཞིག་འདུག་ད། हम इसकी ये सब भी करा दूंगा मैं सारी। हाँ, साफ कर देना। ये सब भी करा दूंगा सारी। ཨ་ནི་འགྲོ་ཞིག་རེད་ད་ཁྲོམ་ས། इसमें। हाँ। वैसे भी लाइट लगा दूंगा। हाँ। उसमें अंदर में मैं एक छोटा वाला पंखा ले आएंगे ना, हाँ। वो लगा देंगे। हाँ। ठीक है। ओके, ད་ག་ལི་འདི་རེད་ཤག་ད། ག་ལི་འདི་རེད་ཤག་ད། གང་ལྟར་དེ་འདྲ་འདུག་ཨོ་རུམ་གཅིག་འདི་འདྲ་འདྲ་ཞིག་འདུག་འདི་འདུག་འདི་ལ་རུམ་གཅིག་འདི་ཐབ་ཚང་རེད་ཤག་ཀི་ཅིན། ཨ་ནི་འདི་ལ་རུམ་གཅིག་འདུག་ཨ་ནི་འདི་ལ་རུམ་གཅིག་འདུག་ར། འདི་ཊོའི་ལེཊ་འདི་འདི་རེད་ཤག་འདི་ནི་ཕར་ད་ལྟ་ང་ཚོ་ད་འདི་ལ་བསྡད་ན་ཡག་སར་གང་ལ་གང་ལ་ཨེ་སི་འདུག་ཨ་ནི་འདི་ནི་ཕར་དེ་འདུག་ཕྱིན་འདི་ནི་ཕར་བ་ར་འདྲ་འདུག་ཡོད་ད་ཡ་ཅིག་हाँ। मेरे को दिखा। ये तो कैमरा है। ले लो, मेरे को दिखाओ कैमरा। और मेरे को दिखाना ऐसे, मैं दिखूंगा, देखना। हाँ, है ना? हाँ। सही है। चलो। ऐसे मत करो। ये देखो ना। ओके, ད་ང་ལ་ད་སྙིང་རྗེ་རོགས་པ་བྱེད་མཁན་ཁོ་རང་རེད། मेरे को मदद किया है इनने। आपका नाम क्या है? My name is Tushar. Tushar. बढ़िया। हाँ। Thank you. आपने बहुत मदद किया मेरा, है ना? तो बीकानेर में अच्छा है? Yes. हाँ? Yes. Okay, ད་ཁོ་ལ་སྙིང་རྗེ་ང་རོགས་པ་ཡག་པོ་བྱས་སོང་། འགྲིག་ས་ནང་རག་སོང་། ཨོ་ཁེ། ད་ཁོ་གཉིས་ལ་ད་ལྟ་ངེད་ཀྱིས་ཨའི་སི་ཀྲིམ་དང་ཇུས་བཏུང་ག་འགྲོ་ལ་ཡིན་པ། ཁོ་གཉིས་སྙིང་རྗེ་ང་རོགས་པ་ཡག་པོ་བྱས་སོང་། रहते हो ना? हाँ? नेपाल रहते हो ना? नेपाल नहीं, तिब्बत। तिब्बत। चितकपुर। पता है? हाँ? चितकपुर को पता है? चितकपुर। हाँ, ठीक। चितकपुर बोलना। हाँ, हाँ। कहाँ है चितकपुर? चीन। हाँ? चाइना। चितकपुर कहाँ है? तिब्बत। तिब्बत है ना? हाँ। हाँ। वहीं से आता है हम लोग। वो प्लेन में? नहीं। तो? वो घोड़े के ऊपर चढ़। कटरे। घोड़ा है ना, घोड़ा। घोड़ा के ऊपर चढ़ के आता है हम लोग। हमारी भाषा आती है आपको, हमारी भाषा? बोल तो रहा हूँ, चोकोलाक्सी। राम राम सा। कभी खम्मा घणी, खम्मा घणी। हाँ, हाँ, राम राम सा खम्मा घणी। कभी हमारे राजस्थान में आइए, हाँ। आपका फुल सेवा करेंगे। हाँ, ये हुई ना बात। अभी ये देखो, ये देखो, ये अंकल भी आए हैं मनाडे। हाँ। अब इनकी भी सेवा करसा। हाँ। ཨོ་ཁེ། ད་ང་ཚོ་དེ་ད་ལྟ་ཨ་ནི་ཨའི་སི་ཀྲིམ་ཟ་བར་འགྲོ་འདོད་ར། आप दोनों भाई भाई हो ना? हाँ, हम दोनों भाई हैं। इसलिए आप दोनों शक्ल एक जैसा है। कितने क्लास में पढ़ते हो? मैं सिक्स्थ में। एट्थ। एट्थ में? बढ़िया, बढ़िया। हाँ, दिख रहा है? हाँ। पकड़ना। ओके। हाँ, ऐसे पकड़ो, हाँ। वो फोटो खींची जाता है। फोटो नहीं, वीडियो आता है। अच्छा। ཨོ་ཁེ། ད་ང་ཚོ་ད་ལྟ་ཇུས་འཐུང་ག་སླེབས་ཡོད། ཨ་ནི་ང་དང་། आपका नाम क्या बोला? तुषार। तुषार, तुषार कपूर। हाँ, हीरो है, हीरो। भाई हूँ। हाँ। ད་ང་ཚོ་ཇུས་འཐུང་ག་སླེབས་ཡིན་པ། ཨ་ནི་ཀེམ་ར་ཟིན་ནི། इसका नाम क्या है जो आपका? कुणाल। कुणाल। कुणाल यहाँ कैमरा पकड़ रहा है, ये देखो। और हम लोग अभी जूस पियेंगे, है ना? ཁོ་ཚོ་གིས་མིག་སི་མངགས་སོང་། ཨ་ནི་ང་གིས་ད་ལྟ་མིག་སི་ཇུས་ཅིག་བཏུང་ཡིན། तो तीनों चारों को बता। हेलो। आ जाएगा। ཨོ་ཁེ། ད་ང་ཚོ་གི་ཨའི་སི་ཀྲིམ་སླེབས་སོང་། कैसा है आइसक्रीम? बढ़िया है? अच्छा। अच्छा है। कैसा है आइसक्रीम? अच्छा। अच्छा है। ངས་ཅིག་དེ་ཇུས་རེད་སོ། Yes, yes. Yes, yes. Okay, ད་ང་དེ། आप हमारे पे भरोसा रखो करके। ཨ་ནི་ད་ལྟ་དེ་སླེབས་ཡོད་རུམ་འདི། Yes. སང་ཉིན་ང་ཚོ་མི་ལ་བསྡད་ས་རུམ་རེད་དེ་རོ། དོ་རུམ་དེ། बढ़िया। हाँ, आ सकते हो। རུམ་གཅིག་འདི་རེད། འདི་ད་ལྟ་ཐབ་ཚང་རེད་རོ། हाँ, वो तो है। དེ་ལ་ད་ལྟ་རུམ་ये देखो, ये आगे वाला रूफ। ये देखो। དོ། ཆེ། ནི་གསང་སྤྱོད། གསང་སྤྱོད་འདི་ནང་ལོགས་རེད། དོ། ཨོ་ཁེ། ད་སང་ཉིན་ད་ལྟ་ཉི་མ་གཅིག་གཉིས་རྗེས་ལ་མི་ལ་སླེབས་ཀྱི་ཡོད། ཡང་ཁོ་ཚོ་ལ་བསྡད་ས་གྲ་སྒྲིག་བྱེད་དགོས་རོ། བསྡད་ས་འདི་རེད་རོ། ཨོ་ཁེ། ཨ་ནི་རྗེས་ནས་ད་ལྟ་འདི་སྒང་ལ་རླུང་འཁོར་ཆུང་ཆུང་ཅིག་བཀར་དགོས་བསམ་སོང་། འདི་འདྲ་འདྲ་རེད། राम राम। दो। हाँ, कर देंगे साहब, खमा गणिसा। क्या बोला? खम्बा गनी। खम्बा गनी मतलब क्या बोलता है? खम्बा गनी बोलना क्या बोलता है? आओ सा, पधारो सा, हाँ। बैठो सा, खाना खाओ सा। हाँ, खाना तो दिया ही नहीं मेरे को। लाऊं? हाँ। अभी तो मम्मी आएगी जब बनाएगी। हाँ, मजाक किया, हाँ। དེ་ང་སྔོན་མ་ཅིག་བི་ཌིའོ་ཡིན་འདྲ་ཡ། ཨ་ནི་ལྟ་དེ་ཡ། འཁྱམ་སྐྱོར་འགྲོ་ད་ཡིན་ཚེ། ཨོ་ཁེ་ལགས་སོ། ཨ་ནི་དེ་རིང་ཉིན་མོ་འདི་ཨ་ནི་ཡག་པོ་འདྲ་བོ་ཅིག་ཆགས་སོང་རོ། ཨ་ནི་ང་རང་ལ་དགོས་ཡ་ད་ལྟ་རུམ་ད་ལྟ་བསྡད་ས། མི་ལ་བསྡད་ས་དང་ཨ་ནི་ང་རང་བསྡད་ས་ཅ་ལག་བཞག་ས་ཆ་ཚང་ཅིག་ཨ་ནི་གོང་ཡག་པོ་སྒང་ལ་འདུག་བྱས་ནས་རག་སོང་རོ། ཚང་མ་གིས་སྨོན་ལམ་ཡག་པོ་རྒྱག་ཡོད་རྐྱེན་གྱིས་ཨ་ནི་ད་ལྟ་དམིགས་བསལ་དཀའ་ངལ་དེ་འདྲ་འཕྲད་མ་སོང་། ཡག་ཐག་ཆོད་བྱུང་སོང་རོ། ལགས་སོ། ཨ་ནི་ད་དེ་རིང་འདུག་བྱས་ནས་ཏིས་སྔ་པོ་འདྲ་བོ་ཅིག་ཉལ་བཞག་ཡིན་རོ། ཨ་ནི་སང་ཉིན་ད་ལྟ་ལས་ཀ་ད་འདི་ནི་ཅ་ལག་སྔོན་མ་རྣམ་པ་ཚོ་ངའི་བརྙན་ཐུང་སྔོན་མ་སྔོན་མ་ལྟ་ཡོད་ན་ངའི་ཅ་ལག་བཞག་ས་ཅིག་ཡོད་རོ། འོ་འདི་ཨ་ནི་སང་ཉིན་ཅ་ལག་དེ་ཚོ་ཕར་དབྱེ་བ་ཕྱེ། ཅ་ལག་མར་འཁྱེར་དགོས་ཡ་དེ་ཚོ་མར་འཁྱེར། རླངས་འཁོར་ག་འདྲ་ལ་འཁྱེར་འགྲོ་ཡ་རོ། འོ་འདུག་སེ་རེད། ལགས་སོ། ཨ་ནི་དེ་རིང་གི་བརྙན་ཐུང་འདི་ཨ་ནི་ད་ག་རང་མཚམས་བཞག་ཡིན། ད་ལྟ་ངེད་ཀྱི་རྒྱ་གར་ད་ལྟ་ཕྲུ་གུ་དེ་གཉིས་ཀྱིས་ང་ལ་རོགས་པ་ཡག་པོ་བྱས་སོང་། ཨ་ནི་ངས་ཨའི་སི་ཀྲིམ་འདྲ་སྤྲད་རོགས་དགའ་ཐག་ཆོད་ཤིག་གོ། ཡ་ཨ་ནི་ཁ་ཡི་བདེའུ་དང་ཁོ་གཉིས་ཀྱིས། ཡ་ཡ་ཨ་ནི་ཚང་མ་ག་པར་བཞུགས་ནས་ལྕགས་པོ་བཞུགས་རོགས་བྱེད། སེམས་པ་སྐྱིད་པོ་བྱས་ནས་བཞུགས་རོགས་བྱེད་རོགས། མཐའ་མ་དེ་ལ་སྐྱབས་མགོན་རིན་པོ་ཆེ་སྐུ་ཚེ་བསྐལ་བརྒྱའི་བར་དུ་བརྟན་ཐུབ་པ་དང་བོད་ཀྱི་བདེན་མཐའ་མགྱོགས་ནས་མྱུར་དུ་གསལ་ཐུབ་ངས་འཚམས་འདྲིའི་བཀྲ་ཤིས་སྨོན་འདུན་ཞུ་གི་ཡོད། ཚང་མ་ལོ་ལ་ག་པར་བཞུགས་ནས་ལྕགས་པོ་བཞུགས་རོགས་བྱེད་ལབ་ཞུ་ཡིན། བཀྲ་ཤིས་བདེ་ལེགས། བོད་རྒྱལ་ལོ། དེ་ང་བརྙན་ཐུང་འདི་ལྟ་རོགས། ཨ་ནི་འདུག་སེ་ཉལ་བཞག་ཡིན་པ། ཨོ་ཁེ།